ལྷན་རྒྱས་སྐུ་ཁམས་བཟང་། ད་རིང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་17་དང་། ཕྱི་ལོ་2022་ལོའི་ཟླ་བ་2་པའི་ཚེས་18་རེས་གཟའ་པ་སངས་འཆར་ཅན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་ལས་རིམ་ནང་རྒྱ་ནག་གཞུང་གི་བཙོན་ཁང་དུ་ཡོད་པའི་མགོ་ཤེས་རབ་རྒྱ་མཚོ་ལགས་ཀྱི་གཟུགས་གཞིའི་གནས་སྟངས་ཛ་དྲག་ཏུ་གྱུར་བའི་སྐོར་དང་། རྒྱ་ནག་གཞུང་ནས་བོད་ཁམས་བྲག་མགོ་ནས་སླར་ཡང་བོད་མི་གསུམ་འཛིན་བཟུང་བྱས་པའི་སྐོར། ཉི་ཧོང་གྲོས་ཚོགས་ནས་བོད་དོན་གྲོས་ཆོད་བཞག་གནང་བར་བོད་མིའི་སྒྲིག་འཛུགས་ནས་ཐུགས་རྗེ་ཆེ་ཞུས་པའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་མཇལ་འཕྲད་ཞུས་པའི་སྐོར། རྒྱ་ནག་གཞུང་གིས་བོད་ནང་དྲག་གནོན་མུ་མཐུད་ནས་བྱེད་བཞིན་པར་ཇི་ནི་ཝ་ཁུལ་གྱི་བོད་མིས་ངོ་རྒོལ་སྐད་འབོད་གནང་བའི་སྐོར། ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཀྱིས་ཐའེ་ཝན་རིག་གཞུང་བློན་ཆེན་མཇལ་འཕྲད་ཞུས་པའི་སྐོར། བོད་དོན་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ལེགས་པར་མཇུག་སྒྲིལ་བའི་སྐོར་བཅས་སྙན་སྒྲོན་ཞུ་གི་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་ནག་གཞུང་ནས་2020་ལོའི་ཕྱི་ཟླ་10་པའི་ནང་འཛིན་བཟུང་བྱས་ནས། མི་ལོ་10་རིང་གི་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མིའི་བཙོན་པ་པོ་གྲགས་ཅན་མགོ་ཤེས་རབ་རྒྱ་མཚོ་ལགས་བཙོན་ཁང་དུ་ཞལ་ལག་དང་སྨན་བཅོས་མཐུན་རྐྱེན་ཞན་པ་མ་ཟད། བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་དྲག་པོ་ཕོག་པའི་རྐྱེན་གྱིས། ད་ལྟ་གཟུགས་གཞིའི་གནས་སྟངས་ཛ་དྲག་ཏུ་གྱུར་ཡོད་པའི་གནས་ཚུལ་ཐོན་བཞིན་པ་རེད། མགོ་ཤེས་རབ་རྒྱ་མཚོ་ལགས་ལ་རྒྱ་ནག་གཞུང་ནས་ད་བར་ཐེངས་ཁ་ཤས་འཛིན་བཟུང་བྱས་ཡོད་པ་དང་། 98་ལོ་ལ་འཛིན་བཟུང་གིས་ལོ་3་བཙོན་འཇུག་བྱས་པའི་སྐབས་སུ། ཁོང་ལ་གློ་ནད་སྙུང་གཞི་བཞེས་པ་ནས་བཟུང་སྟེ་ད་བར་སྨན་བཅོས་གནང་མུས་ཡིན་པ་རེད་འདུག 2020་ལོའི་ཕྱི་ཟླ་10་པའི་ཚེས་26་ཉིན་ཁོང་ཁྲིན་ཏུར་སྨན་བཅོས་ལ་ཕེབས་སྐབས། རྒྱ་ནག་གཞུང་ནས་འཛིན་བཟུང་བྱས་ནས་བཀག་ཉར་བྱས་པ་དང་། མཐའ་མ་2021་ལོའི་ཕྱི་ཟླ་2་པའི་ཚེས་3་ཉིན། ལྷ་ས་ཁྲིམས་ཁང་ཞིག་གིས་ཁོང་ལ་རྒྱལ་ཁབ་ཁ་བྲལ་དང་། མི་མང་ལ་ངན་སྐུལ་བྱས་པའི་ཉེས་འཛུགས་བཀལ་ཏེ། མི་ལོ་10་རིང་གི་བཙོན་འཇུག་ཁྲིམས་ཐག་བཅད་དེ། ད་ཆ་ཆུ་ཤུལ་བཙོན་ཁང་ནང་བཅུག་ཡོད་པ་རེད་འདུག་ཟླ་བ་སྔོན་མའི་ནང་ཆབ་མདོ་བྲག་གཡབ་རྫོང་ནས་བོད་མི་ནོར་མཚོ་དང་ཨ་སང་རྡོ་ཁྲ་བཅས་མི་གསུམ་གསེར་རྟ་བླ་རུང་ཆོས་སྒར་དུ་གནས་སྐོར་ལ་ཕྱིན་ནས་ཕྱིར་ལོག་སྐབས། བྲག་མགོ་རྫོང་གི་ཉེན་རྟོག་པས་བོད་མི་དེ་དག་གི་ཁ་པར་སྔོག་བཤེར་བྱས་ནས། ཁ་པར་ནང་ཆབ་སྲིད་དང་འབྲེལ་བའི་འདྲ་པར་ཉར་ཚགས་བྱས་ཡོད་ཚུལ་བཤད་དེ། འཛིན་བཟུང་བྱས་ནས་ཆབ་མདོ་ཁུལ་གྱི་བཙོན་ཁང་དུ་བཙོན་འཇུག་བཀག་ཉར་བྱས་ཡོད་པ་རེད་འདུག་དེ་ཡང་བོད་མི་ཁོང་གསུམ་གྱི་ཁ་པར་ནང་ཉེ་དུས་རྒྱ་ནག་གཞུང་གིས་བྲག་མགོ་ནས་གཏོར་བཤིག་བཏང་བའི་སྟོན་པའི་སྐུ་བརྙན་དང་འབྲེལ་བའི་བརྙན་པར་ཉར་ཚགས་དང་། གནས་ཚུལ་དེ་དག་སོ་སོའི་སྐད་འཕྲིན་རྒྱབ་ལྗོངས་སུ་བཀོད་ཡོད་པ་སོགས། ཆབ་སྲིད་དང་འབྲེལ་བའི་པར་རིས་ཉར་ཚགས་བྱས་ཡོད་ལུགས་ཀྱི་ཉེས་འཛུགས་བྱས་པ་ཞིག་རེད་འདུག་ཁུངས་ལྡན་གནས་ཚུལ་འབྱོར་བ་གཞན་ཞིག་ལ། རྒྱ་ནག་གཞུང་གིས་བྲག་མགོ་དགོན་པའི་དགེ་འདུན་པ་བཀྲ་ཤིས་རྡོ་རྗེ་ཞུ་བ་ཞིག་ཀྱང་འདི་ལོའི་ཕྱི་ཟླ་དང་པོའི་ཚེས་ཤར་ལ་འཛིན་བཟུང་བྱས་འདུག་པ་དང་། དགེ་འདུན་པ་ཁོང་ནི་བྲག་མགོ་ཁུལ་གྱི་ཛ་དྲག་གནས་སྟངས་ཁག་ཕྱི་ཕྱོགས་སུ་བཏང་བའི་ཉེས་མིང་འོག་ལ་འཛིན་བཟུང་བྱས་པ་ཞིག་རེད་འདུག་ཉེ་དུས་ཉི་ཧོང་གྲོས་ཚོགས་ནས་རྒྱ་ནག་གཞུང་གིས་བོད་གཙོ་བོ་གྱུར་བའི་ས་ཁུལ་གཞན་ཁག་གི་ནང་ལ། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་ཁག་རྡོག་རོལ་བཏང་བར་མཐའ་གཅིག་ཏུ་ངོ་རྒོལ་གྱིས་གྲོས་ཆོད་བཞག་གནང་བར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་བསྩལ་གནང་འདུག་ཕྱོགས་མཚུངས་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་རྣམ་གཉིས་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་ཞུས་པའི་དྲ་ཐོག་ཚོགས་འདུའི་ཐོག་ལ་མཉམ་ཞུགས་གནང་སྟེ། ཉི་ཧོང་གྲོས་ཚོགས་ལ་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ད་ག་ནང་བཞིན་དཔལ་ལྡན་བཀའ་ཤག་ནས་ཉི་ཧོང་གི་དགེ་འདུན་ལྷན་ཚོགས་ལ་ཡང་ཐུགས་རྗེ་ཆེ་ཞུའི་གསུང་འཕྲིན་ཞིག་ཕུལ་ཡོད་པ་རེད། དེ་ཡང་ཉི་ཧོང་དགེ་འདུན་ལྷན་ཚོགས་ནས་ཉེ་དུས་རྒྱ་ནག་གཞུང་ནས་བོད་ཁམས་བྲག་མགོ་ནང་གི་སྟོན་པའི་སྐུ་བརྙན་མཐོ་ཚད་ཁྲུ་99་ཙམ་ཞིག་དང་། མ་ཎི་དུང་འཁོར་45་ཙམ་རྩ་གཏོར་བཏང་བ་དང་། བྲག་མགོ་དགོན་པའི་དགེ་ལྡན་ནང་བསྟན་སློབ་གྲྭ་སྒོ་བརྒྱབ་པའི་རྒྱ་ནག་གཞུང་གི་བྱ་སྤྱོད་དེ་ལ་མཐའ་གཅིག་ཏུ་ངོ་རྒོལ་གནང་བ་མ་ཟད། ངོ་རྒོལ་བསྒྲགས་གཏམ་གྱི་འདྲ་བཤུས་ཤིག་ཀྱང་རྒྱ་ནག་གཞུང་ཚབ་ཁང་ལ་སྤྲད་ཡོད་པ་རེད། བདུན་ཕྲག་འདིའི་གཟའ་མིག་དམར་ཉིན་བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་མཆོག་གྲུབ་ལགས་དང་། དྲུང་ཆེ་བཀྲ་ཤིས་དོན་གྲུབ་ལགས་རྣམ་གཉིས་ནས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ར་ཤཱད་ཧུ་སེན་མཆོག་དང་། ལས་བྱེད་ཨ་ལིག་སི་ཧོ་གེ་ལགས་དང་མཇལ་འཕྲད་ཞུས་ཡོད་པ་རེད། མཇལ་འཕྲད་སྐབས་བྱང་ཨ་རིའི་དོན་གཅོད་ནས་ད་ལྟའི་བཀའ་ཤག་གི་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་དང་། རྒྱ་ནག་གཞུང་གིས་དངོས་ཤུགས་བརྒྱུད་གསུམ་ནས་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་ངོ་བོ་སོགས་ཀྱི་ཐོག་ལ་དྲག་གནོན་བྱས་དང་བྱེད་བཞིན་ཡོད་པ་སོགས་ངོ་སྤྲོད་ཞུས་པར། སྐུ་ཞབས་ར་ཤཱད་ཧུ་སེན་མཆོག་གིས་བོད་ནང་གི་ཆོས་དད་རང་དབང་སྲུང་སྐྱོབ་ཆེད་དུ་མུ་མཐུད་ནས་རྒྱབ་སྐྱོར་གནང་རྒྱུའི་ཞལ་བཞེས་གནང་བ་མ་ཟད། ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་དང་ཡང་ལྷན་དུ་མཉམ་རུབ་ཀྱི་ཐོག་ནས་ཕྱག་ལས་གནང་འདོད་ཡོད་པ་དང་། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུ་འདོད་ཀྱི་འདུན་པ་ཆེན་པོ་ཡོད་པ་གསུངས་ཡོད་པ་རེད། གཟའ་ཉི་མའི་ཉིན་དེ་སྔོན་1913ལོ་ལ་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཆུ་གླང་རྩ་ཚིག་གསལ་བསྒྲགས་བསྐྱངས་ཏེ་ལོ་ངོ་109འཁོར་བའི་ཉིན་མོ་དེ་ཡིན་པ་དང་། དེ་ཉིན་དུས་དྲན་སྲུང་བརྩི་སླད་སུད་སི་གནས་འཁོད་བོད་མི་རྣམས་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མདུན་དུ་ངོ་རྒོལ་ལས་འགུལ་རྒྱ་ཆེ་སྤེལ་གནང་ཡོད་པ་རེད། སྐབས་དེར་བོད་མི་རྣམས་ནས་བོད་ཀྱི་རྒྱལ་དར་འཕྱར་ཞིང་ལག་ཏུ་འཕྲེད་དར་ཐོགས་ཏེ། ལོ་རྒྱུས་ཐོག་ནས་བོད་རང་བཙན་ཡིན་པ་གསལ་སྟོན་གནང་སྟེ། རྒྱ་ནག་གཞུང་ནས་བོད་བཙན་བཟུང་བྱས་པར་ངོ་རྒོལ་སྐད་འབོད་གནང་ཡོད་པ་རེད། ངོ་རྒོལ་བ་རྣམས་ཀྱིས་འཕྲེད་དར་སྟེང་ལ་ལོ་རྒྱུས་ཐོག་ནས་བོད་རྒྱ་ནག་གི་ཆ་ཤས་ནམ་ཡང་མིན། འོན་ཀྱང་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་ཀྱི་དཀའ་རྙོག་སེལ་བར་འོས་ཤིང་འཚམ་པའི་ཐབས་ལམ་ཞིག་ཡིན་ཞེས་བཀོད་དེ། རྒྱལ་སྤྱིའི་མི་མང་ནས་བོད་ཀྱི་གནས་ཚུལ་ངོ་མ་མཁྱེན་པ་གནང་སྟེ། རྒྱ་ནག་གཞུང་གི་ལོག་བཤད་ལ་གདོང་ལེན་བྱེད་དགོས་པའི་འབོད་སྐུལ་ཞུས་གནང་འདུག། གཟའ་ལྷག་པའི་ཉིན་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཐའེ་ཝན་རིག་གཞུང་ལྷན་ཁང་གི་བློན་ཆེན་སྐུ་ཞབས་ལི་ཡུང་ཏཱ་མཆོག་མཇལ་འཕྲད་ཞུས་གནང་འདུག། ཐེངས་འདིའི་མཇལ་འཕྲད་སྐབས་སུ་ཐའེ་ཝན་རིག་གཞུང་ལྷན་ཁང་བོད་སོག་རིག་གཞུང་བསྟི་གནས་ཁང་གི་འགན་འཛིན་གསར་རྙིང་གཉིས་དང་། ཐའེ་ཝན་དོན་ཁང་གི་དྲུང་ཆེ། གངས་ལྗོངས་དཔེ་སྐྲུན་ཁང་གི་འགན་འཛིན་བཅས་མཉམ་ཞུགས་གནང་ཡོད་པ་རེད། སྤྱིར་བོད་སོག་ལས་ཁུངས་སྒོ་བརྒྱབ་པའི་རྗེས་སུ་རིག་གཞུང་ལྷན་ཁང་གི་འོག་ལ་བོད་སོག་རིག་གཞུང་བསྟི་གནས་ཁང་ཞེས་པ་གསར་དུ་བཙུགས་པ་ནས་བཟུང་སྟེ། ལྷན་ཁང་དེ་ནས་བོད་ཀྱི་རིག་གཞུང་དང་འབྲེལ་བའི་ལས་འགུལ་སྤེལ་བཞིན་པ་མ་ཟད། འབྲེལ་ཡོད་དཔོན་རིགས་ཐེངས་དང་པོར་གཞུང་འབྲེལ་ཐོག་ནས་བཞུགས་སྒར་རྡ་རམ་ས་ལར་ཡང་ཕེབས་མྱོང་ཡོད་པ་རེད། ཉེ་དུས་ཕྱི་ཚེས་11ཉིན་ལ་ཡང་ཐའེ་ཝན་རིག་གཞུང་ལྷན་ཁང་བོད་སོག་རིག་གཞུང་བསྟི་གནས་ཁང་གི་འགན་འཛིན་གསར་རྙིང་དང་། འབྲེལ་ཡོད་ལས་བྱེད་བཅས་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་སུ་འཚམས་འདྲི་ཞུ་བར་ཕེབས་གནང་ཡོད་པ་རེད། བོད་དོན་སྦག་སྦག་སྐོར་སྐྱོད་ལས་འགུལ་བ་ཚེ་རིང་ཡེ་ཤེས་ལགས་ཀྱིས་སྔ་ལོའི་ཕྱི་ཟླ་3པའི་ཚེས་པ་22ཉིན། རྒྱ་གར་ཧི་མ་ཅལ་མངའ་ཁོངས་བཞུགས་སྒར་རྡ་རམ་ས་ལ་ནས་དབུ་འཛུགས་ཀྱིས། རྒྱ་གར་གྱི་མངའ་སྡེ་ཕལ་མོ་ཆེར་སྐོར་སྐྱོད་ཟིན་རྗེས། གཟའ་འཁོར་འདིའི་གཟའ་ལྷག་པའི་ཉིན་ལྡི་ལིར་ལས་འགུལ་མཇུག་སྒྲིལ་གནང་ཡོད་པ་རེད། རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་འཕགས་བོད་འབྲེལ་མཐུད་ལས་ཁང་ནས། རོ་ཧི་ནི་བོད་ཁྱིམ་སྡོད་ཁང་དུ་མཇུག་བསྡོམས་མཛད་སྒོ་ཞིག་གོ་སྒྲིག་གནང་བ་དང་། མཛད་སྒོའི་ཐོག་འཕགས་བོད་འབྲེལ་མཐུད་ཚོགས་པའི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་པང་ཀཇ་གོ་ཡལ་ལགས་དང་ལྡི་ལི་འཕགས་བོད་འབྲེལ་མཐུད་ལས་ཁང་གི་འགན་འཛིན་འཇིགས་མེད་ཚུལ་ཁྲིམས་ལགས། གཞན་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གི་གཙོ་འཛིན་རྣམ་པ་དང་། ལྡི་ལི་བོད་ཁྱིམ་སྡོད་ཁང་གི་ལས་བྱེད་དང་སློབ་ཕྲུག་བཅས་མཉམ་ཞུགས་ཐོག་ནས། ཚེ་རིང་ཡེ་ཤེས་ལགས་ཀྱིས་མ་བསྐུལ་དང་བླངས་ཀྱི་སྒོ་ནས་བོད་དོན་ལས་འགུལ་སྤེལ་གནང་བར་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་གནང་ཡོད་པ་རེད། མཚམས་འདི་ནས་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་གི་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།